གོང་ས་མཆོག་གིས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འོག་རྒྱལ་ཁབ་ཚང་མ་ཞི་བདེ་ངང་གནས་ཡོད་པར་བསྔགས་བརྗོད་གནང་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་གྱི་སྐབས་དང་བསྟུན་ནས། རྒྱལ་ཚོགས་ཀྱི་མདུན་དུ་བོད་དོན་ཆེད་ངོ་རྒོལ་ལས་འགུལ་སྤེལ་འདུག། རྒྱལ་སྤྱིའི་ཆོས་དད་ལྷན་ཁང་གིས་བོད་ནང་གི་ཆོས་དད་རང་དབང་སྐོར་ལ་བཞུགས་མོལ་ཚོགས་འདུ་ཞིག་ཚོགས་འདུག། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། བོད་ཟླ་7པའི་ཚེས་9དང་། ཕྱི་ལོ་2017ལོའི་ཟླ་བ་9པའི་ཚེས་19རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་ནང་གི་མཛད་འཕྲིན་ཁག་ལེགས་གྲུབ་བྱུང་བའི་རྗེས་སུ། ཚེས་15ཉིན་ཨི་ཏཱ་ལི་གི་ནང་ཆིབས་བསྒྱུར་བསྐྱངས་ཏེ། སི་སི་ལི་མངའ་སྡེའི་ཁ་ཐི་ལི་ན་གྲོང་ཁྱེར་ནང་ཞབས་སོར་འཁོད་སྐབས། ཁ་ཐི་ལི་ན་དང་མེ་སི་ན་གྲོང་ཁྱེར་གྱི་སྤྱི་ཁྱབ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་འདུག། ཚེས་16ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཏཱ་ལི་གི་གྲོང་ཁྱེར་སི་སི་ལི་གི་ནང་མང་ཚོགས་ལ་བཀའ་སློབ་གནང་བའི་ནང་། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་གསར་འཛུགས་བྱས་པ་ནས་བཟུང་། ནུབ་ཡོ་རོབ་ཁུལ་དུ་དམག་འཁྲུག་མ་བྱུང་བར། ཚོགས་མི་རྒྱལ་ཁབ་ཚང་མ་ཞི་བདེ་ངང་གནས་ཐུབ་པར་བསྔགས་བརྗོད་གནང་འདུག། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། སྟོབས་དང་ནུས་ཤུགས་ཀྱིས་འཛམ་གླིང་ནང་ཞི་བདེ་བསྐྲུན་ཐུབ་མེད་པ་དང་། ཞི་བདེ་ནི་ནང་སེམས་ནས་ཡོང་དགོས་པ་དང་། འཚེ་བའི་ལས་ཀྱི་ཁོང་ཁྲོ་བསླང་བ་ཡིན་ན། འཚེ་བའི་ལས་མང་དུ་འགྲོ་བས་ཁོང་ཁྲོ་དང་ཞེད་སྣང་སོགས་ཉུང་དུ་གཏོང་ཐབས་བྱས་ན། མཛའ་གྲོགས་གོང་འཕེལ་གཏོང་དགོས་པའི་སྐོར་བཀའ་གནང་འདུག། ཚེས་17ཉིན་མེ་སི་ན་གྲོང་ཁྱེར་ལས་ཁུངས་ཀྱི་ངོས་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེ་དང་དྲང་བདེན། འཚེ་མེད་ཞི་བའི་དེད་དཔོན་གྱི་མཚན་བསྟོད་བྱ་དགའ་ཞིག་ཕུལ་འདུག། དེའི་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕན་ཚུན་བལྟོས་བཅོས་དང་བྱམས་བརྩེའི་སྤྱོད་བཟང་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་36པ་འཚོགས་བཞིན་པའི་སྐབས་དང་བསྟུན་ཏེ། སུད་སི་བོད་རིགས་མི་མང་གིས་གོ་སྒྲིག་བྱས་ནས། རྒྱལ་ཚོགས་ཀྱི་མདུན་དུ་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་36པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཞེས་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འགོ་ཁྲིད་དང་། ག་ལ་རུས་ཧོར་ཁན། ལིག་ཏེན་ཤི་ཊན་ཕོ་ཀ་སུའི་ཐོར་ཕིན་ཏར་ལང་ཁོད། ཝེ་ཏན་སུའི་ཛུ་རིག་བཅས་བོད་མི་གནས་སྡོད་གནང་སའི་ཚོགས་ཆུང་བརྒྱད་ཀྱི་སྣེ་ཁྲིད་འོག་མི་གྲངས་100ཙམ་མེ་འཁོར་དང་རླངས་འཁོར་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations! United Nations! United Nations! United མཉམ་འབྲེལ་རྒྱལ་ཚོགས་གཟིམ་མ་བཞུགས་ཡག་ཞིང་ང་ཚོ་ལ་དགོས་རྒྱུ་དེ་རང་དབང་ཡིན་ཞེས་སྐད་འབོད་གནང་པའི་རྗེས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཕྱི་འབྲེལ་འབྲེལ་མཐུད་པ་བདེ་སྐྱིད་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་དགོས་འདུན་སྒྲོག་སྦྱང་གནང་སོང་། Buddhist practitioners in Larung Valley in Tibet Serthar County in Kardze, Tibetan Autonomous Prefecture, Sichuan Province, to famed institute which བོད་ས་མཐོའི་སྒང་ཆོས་དར་བ་ནས་བཟུང་བོད་མི་རྣམས་ཀྱིས་ཆོས་ནི་རང་གི་སྲོག་ལས་གཅེས་པར་འཛིན་ཏེ་ཉམས་ལེན་སྒོམ་སྒྲུབ་དང་གཅེས་སྐྱོང་བྱེད་རྒྱུ་འདི་ནི་བདེ་སྐྱིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས། དགོན་སྡེ་རྩ་གཏོར་བཏང་བ་དང་ཆོས་བྱེད་དགེ་འདུན་ལ་མུ་མཐུད་རྡུང་རྡེག་གཏོང་གི་ཡོད། དཔེར་ན་དེང་དུས་རབས་21གི་ནང་དུའང་བོད་ཤར་ཕྱོགས་ཀྱི་ཆོས་སྡེ་ཆེན་པོ་བླ་རུང་སྒར་གྱི་གྲྭ་ཤག་རྩ་བཤིག་བཏང་བ་དང་ཆབས་ཅིག་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་ཀྱི་ལམ་ནས་དགོན་པའི་བདག་དབང་གུང་ཁྲན་ཏང་གི་ལག་ཏུ་བཟུང་རྒྱུའི་དངངས་འཚབ་བྱེད་དགོས་པའི་སྲིད་བྱུས་ཤིག་ལག་བསྟར་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཞེས་སྙན་ཞུ་སྒྲོག་སྦྱང་གནང་བའི་རྗེས། ལས་འགུལ་དེའི་སྣེ་ཁྲིད་གནང་མཁན་ཧོར་ཁན་གྱི་འཐུས་མི་ཟླ་བ་ནོར་བུ་ལགས་དང་ལང་ཁོ་ཏྲ་གི་འཐུས་མི་བསོད་ནམས་ལགས། ཐུར་པིན་ཏཱ་གི་འཐུས་མི་བཀྲ་ཤིས་ལགས། ཇི་ནི་ཝའི་འཐུས་མི་སྒྲོལ་དཀར་ལགས་བཅས་སྔ་རྟིང་བྱས་ཏེ་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། གཉིས་པ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་ང་ཚོ་ཉེ་ཆར་དར་ལག་མགོ་ལོག་ལ་ང་ཚོ་བོད་རིགས་སྤུན་ཟླ་འབྲོག་པ་ཁོ་རང་ཚོ་ལ་ཕ་གིའི་ནམ་རྒྱུན་གྱི་ཁོ་རང་ཚོའི་གི་ཞིང་ཁ་དང་ད་དེ་འདྲའི་ཁོ་རང་ཚོའི་གི་འབྲོག་པའི་གི་ཕྱག་ལས་དེ་ཚོ་ད་སེམས་ཅན་དང་དེ་ཚོ་ལ་ཕ་གིའི་རྩྭ་དང་སྤྲེལ་དེ་ཚོ་བཏང་ཆོག་གི་མེད། ཁོ་རང་ཚོའི་གི་འདི་བྱས་པ་མ་ཟད་ཁོ་རང་ཚོ་ལ་དུས་ཚོད་ཞིག་གནང་། འདི་རྗེས་ལ་འདི་འདྲ་བྱས་པ་ཡིན་ན་ཉེས་པ་བཏང་གི་ཡིན་ལབ་དུས་ཁོ་རང་ཚོའི་གི་རྒྱུ་མཚན་ག་རེ་ཞུ་དགོས་ཟེར་ན་འདི་ཁོར་ཡུག་ལ་གནོད་ཀྱི་འདུག། ཡིན་ན་ང་ཚོའི་ཆ་ནས་འདུག་ལྟ་དུས་ཁོར་ཡུག་ལ་ཅིག་གནོད་ཀྱི་ཡོད་མ་རེད། ད་ལྟ་བར་དུ་ཅིག་གནོད་ཡོད་མ་རེད། གལ་ཏེ་ཁོ་རང་ཚོ་ལ་ཁོར་ཡུག་ལ་གནོད་ཀྱི་ཡོད་པ་ཡིན་ན། ས་ཆ་གཞན་པ་ལ་ཐད་ནས་ཁོ་རང་ཚོ་གི་བཟོ་གྲྭ་རྒྱབ་དགོས་རེད། ཕ་གི་ལ་སའི་ནང་ནས་ཁོ་རང་ཚོ་གི་ཅ་ལག་མང་པོ་ཞིག་མར་བཏོན་དགོས་རེད། འདི་ཚོ་ཚང་མ་མཚམས་བཞག་དགོས་རེད། འདི་གི་ཁོར་ཡུག་ལ་དངོས་གནས་གནོད་ཀྱི་ཡོད་རེད། འདུག་བྱས་ཡར་སྙན་ཞུ་ཞིག་ཕུལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བཞུགས་སྒར་རྡ་རམ་ས་ལ་རུ་དབུ་མའི་ལམ་ལས་འགུལ་ཁང་དང་བོད་མི་མང་སྤྱི་འཐུས་ཁག་ཅིག་དེ་བཞིན་ས་གནས་མི་མང་སོགས་ཀྱིས་དབུ་མའི་ལམ་གྱི་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་གོ་སྒྲིག་གནང་སྟེ། སྤྱི་ལོ་1997ལོ་གི་ཟླ་བ་9པ་གི་ཚེས་པ་18ཉིན་མོར། གཞིས་བྱེས་བོད་མིའི་སྐུ་ཚབ་ཚོ་གི་བསམ་ཚུལ་མངོན་འདོད་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དབུ་མའི་ལམ་དེ། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་སུ་སྲིད་བྱུས་ཡང་དག་པ་ཟིག་གི་ངོས་འཛིན་གྱིས། སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་པ་གི་ཉིན་མོ་ཁྱད་པར་ཅན་ལ་བརྩིས་ཏེ། དབུ་མའི་ལམ་ལས་འགུལ་ཁང་གི་དབུ་མའི་ལམ་གྱི་དུས་དྲན་ཐེངས་7པ་དེ་བཞིན། སྤྱི་ལོ་2017སྤྱི་ཟླ་9པ་གི་ཚེས་པ་18ཉིན་མོར་རྡ་རམ་ས་ལ་ཡོངས་གླིང་སློབ་གྲྭ་རུ་སྲུང་བརྩི་གནང་བར། བོད་མི་མང་སྤྱི་འཐུས་རྣམ་པ་ཁག་ཅིག་དང་ས་གནས་བོད་མི་འབོར་ཆེན་ཟིག་ཕེབས་པར། དབུ་མའི་ལམ་དབུས་རྒྱུན་ལས་ཁང་གི་བསྒྲགས་གཏམ་དེ་བཀྲ་ཤིས་གཡང་འཛོམས་ལགས་ནས་ལྗགས་ཀློག་གནང་དོན། ད་ལྟའི་ཆར་ང་ཚོའི་ལངས་ཕྱོགས་བརྟན་པོ་དང་། ཁ་ཕྱོགས་མ་ནོར་བར་མདུན་སྐྱོད་བྱེད་རྒྱུ་ཡོད་ཚད་བྱ་རྒྱུའི་དུས་ཚོད་གལ་ཆེན་པོ་གལ་ཆེན་ཞིག་ལ་སླེབས་ཡོད། ཆོལ་གསུམ་བོད་མི་སྐྱིད་ན་སྐྱིད་སྡུག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཞེས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་རླབས་ཆེན་དགོངས་གཞི་དང་བོད་གཞུང་གི་ནམ་ཡང་འདོར་ཐབས་མེད་པའི་སྲིད་བྱུས་དེ་བསྒྲུབ་རྒྱུ་དབུ་མའི་ལམ་ལས་ཐབས་ལམ་གཞན་མེད་པ་གསལ་བོ་ཡིན་པ་ཚང་མས་མཁྱེན་དགོས། དབུ་མའི་ལམ་ལས་ཐབས་ལམ་གཞན་མེད་པ་གསལ་བོ་ཡིན་པ་ཚང་མས་མཁྱེན་དགོས། བོད་དོན་བདེན་མཐའ་གསལ་བ་ལ་གཉིས་སྨན་དབུ་མའི་ལམ་མ་གཏོགས། འདེམས་ཀ་གཞན་མེད་པ་ཟུར་ལྟའི་ལེབ་མཐོང་རེད་ཅེས་འཁོད་ཡོད་ཅིང་། དེ་ནས་དམིགས་བསལ་སྐུ་མགྲོན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ཀྱིས་གསུངས་དོན། རྒྱ་ནག་གཞུང་ལ་རྒྱ་ནག་མི་མང་དང་རྒྱ་ནག་ཤེས་ཡོན་ཅན་ལ་ང་ཚོའི་བོད་མི་མང་དབུ་མའི་ལམ་གྱི་ཐོག་ལ་ཡིད་ཆེས་རྙེད་ཡོད་པ་དེ་ཧ་ཅང་གི་བརྟན་པོ་དང་གསལ་བོ་དེ་ཡིན་དགོས་ཡ་གི་རྒྱུ་མཚན་དེ་ཚོ་ཚང་མ་ལོ་ང་རང་ཚོ་མི་མང་མི་རེ་ངོ་རེ་གི་ཐོག་ནས་ཕར་ར་སྤྲོད་ཐུབ་ཡ་ཅིག་དང་གསལ་བཤད་བྱེད་ཐུབ་ཡ་ཅིག་གི་ཐོག་ལ་ང་ཚོས་ལས་འགུལ་སྤེལ་དགོས་གི་རེད་བསམ་བསམ་འདྲ་བོ་ཅིག་དྲན་གི་འདུག་མཐའ་དོན་སྐུ་མགྲོན་གཙོ་བོ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ནས་གསུངས་དོན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཁྱད་ཆོས་ཀྱི་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། བོད་ཀྱི་བྱུང་རབས་ཀྱི་ལོ་རྒྱུས་དེ་ལ་ཡ་ཆབ་སྲིད་དགོས་མཁོའི་དབང་གིས་འཁྱོག་བཤད་བྱས་པ་དེ་ལ་ངོས་ལེན་རྩ་བ་ནས་མེད་ཅེས་བྱས་ང་ཚོས་ཞུས་ཡོད་རེད། དེ་འཁྱོག་བཤད་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོ་རང་ཚོའི་གི་འདོད་དོན་སྒྲུབ་ཡས་ལ་ཡ་བོད་དེ་གནའ་སྔ་མོ་ནས་རང་ཨ་ནི་ཁོ་ཚོའི་ཆ་ཤས་ཡིན་པའི་གི་ལོ་རྒྱུས་ལ་ཡ་འཁྱོག་བཤད་བྱས་བྱས་ལོ་རྒྱུས་ལ་ཡ་ཨ་ནི་ཅིག་གསར་བཟོ་བྱས་བྱས་དེ་བྱེད་ཀྱི་ཡོད་པ་དེ་ལ་ང་ཚོས་ངོས་ལེན་རྩ་བ་ནས་མེད་ཞེས་བྱས་ཞུ་གི་ཡོད་རེད། ཁྱད་ཆོས་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། སྔ་མོའི་གི་བོད་རང་བཙན་གྱི་གནས་བབ་ཡིན་པ་དེ་རང་སོར་བཞག་པའི་ཐོག་ནས་མ་འོངས་པ་ལ་བོད་ཀྱི་གནས་བབ་དེ་ཨ་ནི་ཅིག་ད་རང་སྲིད་རང་སྐྱོང་ཡོང་ཡས་ལ་ཡ་སྔ་མོའི་གི་ཨ་ནི་འདས་པའི་ལོ་རྒྱུས་དེ་གི་འགོག་རྐྱེན་མ་ཆགས་པ་ཅིག་ང་ཚོས་བྱེད་ཀྱི་ཡིན་ཟེར་བྱས། དེ་ཡིན་དུས་ཙ་ནས་རང་བཙན་བློས་བཏང་ཡོད་མ་རེད། ང་ཚོའི་གི་སྔ་མོ་རང་བཙན་ཡིན་པ་དེ་ང་ཚོས་ནུས་མེད་བཟོས་ཡོད་མ་རེད། དེ་ལྟར་དབུ་མའི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་ཆོལ་གསུམ་ཆིག་སྒྲིལ་གྱི་རང་སྐྱོང་གནས་བབ་ཟིག་རྩོད་ལེན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཟླ་བ་9པའི་ཚེས་16ནས་18ཉིན་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་ཚོགས་ཁང་དུ་བོད་ལྗོངས་མདོ་སྨད་ཆོལ་ཁའི་དམིགས་བསལ་ཚོགས་ཆེན་ཚོགས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་དང་། དེ་བཞིན་དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཕེབས་འདུག་ཚོགས་འདུ་དབུ་འབྱེད་སྐབས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ལ་ཞི་བའི་འཐབ་རྩོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་པ་དང་། སྐབས་དེར་ཚོགས་གཙོ་མཆོག་གིས་དེ་རིང་གླིང་ཚ་ཚེ་བརྟན་རྡོ་རྗེ་མཆོག་ལ་ཞི་བའི་འཐབ་རྩོད་ཀྱི་གཟེངས་རྟགས་ཕུལ་རྒྱུའི་གོ་སྐབས་བྱུང་སོང་། རྩ་བའི་ཁོང་གི་ལོ་རྒྱུས་དང་འབྲེལ་བའི་སྐོར་ལ། དེ་སྔོན་ཁོང་གི་སྲིང་མོས་ཁོང་གི་སྐུ་ཟླ་དང་ཕྲུ་གུ་ཁྲིད་ནས་ཐུག་རྒྱུའི་གོ་སྐབས་བྱུང་སོང་ལ། ཉེ་ཆར་ཁོང་གིས་བརྩམས་པའི་དེབ་དེ་འདྲ་ཞིག་ཀྱང་དབུ་འབྱེད་བྱེད་རྒྱུའི་གོ་སྐབས་བྱུང་། བྱས་ཙང་ཁོང་གི་ནང་མི་ཡོངས་ལ་ངས་ཁོང་གི་མཛད་རྗེས་ལ་བསྔགས་བརྗོད་ཞུ་རྒྱུ་དང་། ནང་མི་ལྷན་རྒྱས་ལ་སྐབས་རེ་སེམས་ངལ་ཡོང་དུས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ཁོང་གི་དམིགས་ཡུལ་འགྲུབ་པའི་རེ་བ་དང་སྨོན་ལམ་ཡོད་ཞེས་གསུངས་འདུག་ཚེས་18ཉིན་ཚོགས་འདུ་མཇུག་སྒྲིལ་སྐབས་སུ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། གོང་ས་མཆོག་གིས་ང་ཚོ་བོད་མི་རིགས་ལ་དམིགས་སུ་བཀར་ནས་བཀའ་སློབ་གཉིས་གནང་ཡོད་པ་རེད། ཡང་དག་པའི་དམངས་གཙོའི་ལམ་སུ་བསྐྱོད་དགོས་པ་དང་། གཉིས་པ་ནི་འཚེ་མེད་ཞི་བའི་ཐབས་ལ་བརྟེན་དགོས་པ་དེ་གཉིས་རེད། དེ་གཉིས་པོ་ང་ཚོས་ལག་ལེན་བསྟར་ཐུབ་པ་དང་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་ཡང་དེས་འགྲུབ་ཀྱི་རེད་ལ། སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་ཡང་དེ་ཆགས་ཀྱི་རེད་ཞེས་གསུངས་འདུག། སྐབས་16པའི་བོད་ལྗོངས་མདོ་སྨད་ཆོལ་ཁའི་དམིགས་བསལ་ཚོགས་ཆེན་དབུ་འབྱེད་ཀྱི་ཐོག་ལ། སྤྱི་འཐུས་ཚོགས་གཙོ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ཕེབས་ནས་བཀའ་སློབ་ལམ་སྟོན་གནང་ཡོད་པ་སོགས་ཀྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། སྐབས་16པའི་བོད་ལྗོངས་མདོ་སྨད་ཆོལ་ཁ་ཡི་དམིགས་བསལ་ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ཀྱིས་མི་མང་ཚང་མས་བོད་ཀྱི་རྩ་དོན་དང་ཆོལ་གསུམ་གཅིག་སྒྲིལ་ཡོང་ཐབས་ཐད་ལ་དམིགས་བསལ་ཐུགས་སྣང་གནང་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། ཕྱི་ལོ་2017ཕྱི་ཟླ་9པ་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལ་བོད་ལྗོངས་མདོ་སྨད་ཆོལ་ཁ་ཡི་སྐབས་16པའི་དམིགས་བསལ་ཚོགས་ཆེན་འགོ་འཛུགས་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་རྣམས་གཅིག་སྒྲིལ་ཟེར་བ་དེ་ལག་ལེན་ཐོག་ནས་མཉམ་ལས་དང་ནུས་པ་གཅིག་ཏུ་སྤུངས་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། ད་ང་ཚོ་གཅིག་སྒྲིལ་ཟེར་ཡ་དེ་གནས་སྟངས་དེ་ད་ང་རང་ཚོ་ཚང་མས་ད་ཅིག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ངག་ནས་ཡང་ད་ཅིག་འབད་བརྩོན་དང་འབོད་སྐུལ་བྱེད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་དངོས་སུ་མར་བབས་ཡོང་དུས་ད་སོ་སོ་གི་ཉམས་ལེན་བྱེད་ཡ་དེ་ད་ཉམས་ལེན་ཟེར་ན་མི་འདུག་སོ་སོ་ལག་བསྟར་བྱེད་ཡ་དེ་ད་ཅིག་མཉམ་ལེན་བྱེད་ཐུབ་ཡ་ཅིག་དང་། ཨ་ནི་མཉམ་ལེན་བྱེད་ཐུབ་པ་ཙམ་མ་ཟད་ཁོ་ནུས་པ་མཉམ་པོ་བྱེད་ཐུབ་ཡ་གི་ད་དེ་འབད་བརྩོན་བྱེད་དགོས་འདུག་བ། མ་གཏོགས་གཅིག་སྒྲིལ་ཟེར་ནས་རྒྱ་ཆེན་པོ་ཅིག་ཞེ་པོ་ཅིག་ང་ཚོ་གཅིག་ཏུ་སྒྲིལ་ཐུབ་ཡ་གི་ནུས་པ་ག་ཚོད་ཡོད་མེད་ང་ཚོ་བཤད་ཤེས་ཡ་ཡོད་མ་རེད་བ། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་གྲོས་ཚོགས་དང་བོད་པའི་སྤྱི་ཚོགས་ནང་གི་རྙོག་དྲ་དེ་ཚོ་མེད་པ་དང་ལྷིང་འཇགས་བཟོ་དགོས་པ་དེ་ང་ཚོ་ཚང་མ་ལ་འགན་ཡོད་པ་ཞིག་རེད་ཅེས་གསུངས་སོང་། སྲིད་སྐྱོང་ལ་མར་རྩིས་སྤྲོད་གནང་། རྩིས་སྤྲོད་གནང་ཚར་བའི་རྗེས་ནས་ཨ་ནི་ད་ནི་འོས་བསྡུའི་སྐབས་ལ་ད་ཚན་པའི་རྙོག་དྲ་བྱུང་བ་རེད། སྐབས་དེ་ལ་ནི་བཀའ་བཙུན་གནང་དགོས་ས་བཀའ་བཙུན་གནང་ཡིན། དུས་སུ་གནང་ཡིན། བློ་ཕམ་བྱུང་། ཡིན་ན་ཡང་དེ་རྗེས་ནས་བཟུང་བ་ཅིག་གིས་ད་ད་ལྟ་ཡག་པོ་བྱུང་ཤག་གསུངས་ནས་ཨ་ནི་སྲིད་འཛིན་ད་ལྟ་སྲིད་སྐྱོང་གིས་ཡིན་ན་ཡང་ཡག་པོ་ཞེ་དྲག་གནང་གི་འདུག་གསུངས་ནས་བཀའ་དུས་སུ་ཕེབས་སོང་། འོ་དེ་ཡིན་ཏེ། ད་ད་ལྟ་ང་ཚོ་ད་1959 ད་60ཐམ་པ་61དེ་ནས་ང་ཚོ་སྤྱི་འཐུས་ཚུགས་ནས་བཟུང་བ་ཅིག་གིས། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཚུགས་ནས་བཟུང་བ་ཅིག་གིས་ད་ནས་ལ་ཐུག་གི་བར་དུ་རྙོག་དྲ་དེ་འདྲ་ཡོང་མ་ཡོང་བ་ཅིག་ད་ནས་སྐབས་དེ་ལ་བྱུང་ཚར་རེད། ད་འདི་སུས་ལན་དང་ཁོས་ལན་ངས་ལན་ང་ཚོ་བཤད་ཡོད་མ་རེད། རྙོག་དྲ་དེ་བྱུང་ཚར་རེད། བྱུང་ཚར་བ་དེ་ང་ཚོའི་ངོས་ནས་མེད་པ་བཟོ་དགོས་ཡ་དང་དེ་ཕར་ལྷིང་འཇགས་བཟོ་དགོས་ཡ་དེ་ང་ཚོ་ཀུན་པོ་འགན་ཡོད་རེད། གཞན་ཡང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས། རྒྱུན་དུ་གོང་ས་མཆོག་གིས་གསུངས་པ་ནང་བཞིན། ང་ཚོ་བོད་མི་ཆོལ་ཁ་གསུམ་པོ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་སྐོར་དང་། གོང་ས་མཆོག་ལ་བརྟན་བཞུགས་གཙོ་བོ་དེ་གང་ཉིད་ཀྱིས་བཙུགས་གནང་བའི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཐབས་ལ་ཤུགས་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་གཙོ་བོ་དེ་ད་ང་ཚོ་བོད་གཞུང་འདི་ད་ང་ཚོ་འདི་སྐྱབས་བཅོལ་ནང་ལ་ཡོད་ངེས་ཀྱི་ང་ཚོ་བྱེད་ཐུབ་པ་དེ་བོད་སྒྲིག་འཛུགས་འདི་ང་ཚོ་བརྟན་གནས་ཡོང་བ་ཅིག་ཐོག་ལ་ང་ཚོ་ག་རེ་བྱེད་དགོས་རེད། དེའི་ཐོག་ལ་ང་ཚོ་དངོས་གནས་ཀྱི་འགྲོ་སོང་གཏོང་དགོས་ས་འདུག་ལས་ཀ་ག་རེ་བྱེད་དགོས་འདུག་དེའི་ཐོག་ལ་དངོས་གནས་ཤུགས་བསྐྱོན་པ་ཡིན་ན་བརྟན་བཞུགས་གཙོ་བོ་དེ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་དང་རྟེན་འབྲེལ་ཐོག་ནས་ཅིག་ཕུལ་དགོས་ཡོད་ཀྱི་རེད། དེ་གནས་ཚུལ་ཁ་ཁ་ཅིག་རེད། གཞན་ཡང་དེ་རིང་ཚོགས་ཆེན་དབུ་འབྱེད་ཐོག་གཡུང་དྲུང་བོན་གྱི་བསྟན་བདག་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ཉེ་ཆར་དགོངས་པ་རྫོགས་པར་དམིགས་བསལ་མྱ་ངན་རྗེས་དྲན་དང་། མདོ་སྨད་ཚོགས་ཆེན་ཐོག་ནས་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལ་ཞི་བའི་འཐབ་རྩོད་པའི་གཟེངས་རྟགས་ཤིག་ཀྱང་ཕུལ་གནང་སོང་། ད་ཐེངས་སྐབས་16པའི་བོད་ལྗོངས་མདོ་སྨད་ཆོལ་ཁ་ཡི་ཚོགས་ཆེན་འདིའི་ཐོག་ནས་གོང་ས་མཆོག་དགུང་གྲངས་85ལ་ཕེབས་སྐབས་བརྟན་བཞུགས་བསྟར་འབུལ་ཞུ་ཐབས་དང་། སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་90ལ་སོན་སྐབས་གོ་སྟོན་བྱ་ཐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱུན་དུ་མཚན་སྨད་སྐུར་འདེབས་དང་། གཞི་མེད་ཟུར་ཟ་བྱེད་མཁན་སྤྱི་དང་། ལྷག་པར་དུ་མདོ་སྨད་ཆོལ་ཁོངས་ནས་རེ་ཟུང་བྱུང་དང་འབྱུང་བཞིན་པ་ལ་འབྱུང་འགྱུར་གདོང་ལེན་བྱེད་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་དོལ་རྒྱལ་ཚོགས་པ་ནས་ངོ་རྒོལ་སྐད་འབོད་ལ་གདོང་ལེན་བྱེད་ཐབས་བཅས་ཀྱི་སྐོར་གྲོས་བསྡུར་ཐག་གཅོད་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཉེ་ལམ་རྒྱ་གར་གྱི་བི་ཧར་མངའ་སྡེའི་ནང་ཆུ་ལོག་གི་གནོད་འཚེ་བྱུང་བར་རོགས་རམ་ཧིན་སྒོར་འབུམ་བདུན་གནང་འདུག། ཚེས་17ཉིན་མཚུར་ཕུ་བླ་བྲང་གི་ནང་དོན་འགན་འཛིན་བླ་མ་ཀརྨ་བསོད་རྒྱལ་མཚན་ལགས་ཀྱིས། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བི་ཧར་མངའ་སྡེའི་ནང་གི་ཆུ་ལོག་གི་གནོད་འཚེ་བྱུང་བའི་དཀའ་ངལ་འཕྲད་ཡོད་པ་ཚོ་ལ་རོགས་དངུལ་ཧིན་སྒོར་འབུམ་བདུན་ཞལ་འདེབས་གནང་བ་དེ། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་བི་ཧར་ལས་དོན་ཁང་གི་དོ་དམ་འགན་འཛིན་ལགས་སུ་ཕུལ་ཡོད་པའི་སྐོར། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་ མཚུར་ཕུ་བླ་བྲང་གི་ལས་འཆར་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལ་འགྲེལ་བརྗོད་གནང་འདུག། སྦང་ལོར་གྲོང་ཁྱེར་ནང་དུ་རྟེན་གཞི་བྱས་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ། སྐྱབས་བཅོལ་བའི་བོད་མིའི་ངོ་བོ་ངོས་འཛིན་གྱི་ཐོག་ལ་རྒྱལ་ཡོངས་རང་བཞིན་ཅན་གྱི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། དེ་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ལ་ཡ་སྐྱབས་བཅོལ་བོད་མིའི་ངོ་བོ་ངོས་འཛིན་གྱི་ཐོག་ལ་ཡ་མཁས་དབང་དང་ཤེས་ཡོན་ཅན་པ་ཁག་ཅིག་ལྷན་འཛོམས་ཀྱིས་རྒྱལ་ཡོངས་རང་བཞིན་ཅན་གྱི་ལྷན་ཚོགས་ཐེངས་དང་པོ་དེ་བསྐོང་ཚོགས་གནང་སོང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་15ནས་17བར་དུས་ཡུན་ཉིན་གྲངས་གསུམ་གྱི་རིང་བགྲོ་གླེང་ཚོགས་འདུ་དེ་དབུ་འབྱེད་མཛད་སྒོ་ཞིག་ད་རིང་ཕྱི་ཚེས་15ཉིན་མཐོ་རིམ་སློབ་གཉེར་ཁང་དེའི་ཚོགས་ཁང་ཞིག་གི་ནང་ཚོགས་གནང་སོང་ལ། སྐབས་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་སྦེང་ལོར་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་དགེ་རྒན་ཆེན་མོ་ཨེཆ་ཨེན་ར་མེཤ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་བོད་ཀྱི་སྐད་ཡིག་ནི་རྒྱ་གར་ཀར་ནཱ་ཊ་ཀ་སྐད་ཡིག་ལྟར་འཛམ་གླིང་ནང་སྐད་ཡིག་རྙིང་པ་ཞིག་དང་ཕྱུག་པའི་གྲས་ཤིག་ཡིན་ཅིང་། དེ་ལྟ་བུ་རྒྱལ་ཡོངས་རང་བཞིན་ཅན་གྱི་བགྲོ་གླེང་ཚོགས་འདུ་ཡང་ཡང་ཚུགས་པ་དེས་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་རྒྱུར་ཕན་ཐོགས་ཡོད་སྐོར་གསུངས་གནང་སོང་། This type of national conference is quite often, so that, you know, the language, you know, the richness of the language and the youngsters, you know, they'll be having the exposure to the language. དེ་བཞིན་ཡང་མཛད་སྒོའི་ཐོག་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་ཌོག་ཊར་བི་ཚེ་རིང་ལགས་ཀྱིས་ངོ་སྤྲོད་ཀྱི་གསུང་བཤད་གནང་སོང་ལ། ཁོང་གིས་འདི་གའི་གསར་འགོད་པར་ལྷན་ཚོགས་དེའི་གོ་སྒྲིག་ཞུ་དགོས་པའི་རྒྱབ་ལྗོངས་ངོ་སྤྲོད་གནང་ཡས་ལ། བོད་པ་ཟེར་ན་ག་འདྲ་འདྲ་བོ་ཅིག་ལ་ཟེར་གྱི་རེད། ག་རེ་གོ་དགོས་རེད། ག་འདྲ་འདྲ་བོ་ཅིག་གོ་དགོས་རེད། ག་རེ་ག་རེ་ཅིག་གི་དངོས་གནས་རྩ་ཆེན་པོ་བྱས་ནས་ཉར་དགོས་ཡ་དང་སྤེལ་དགོས་ཡ་དང་ག་རེ་ག་རེ་ད་དུས་ཀྱི་དགོས་མཁོ་ལ་དཔག་པའི་གི་འགྱུར་བ་ཐེབས་དགོས་ཡ་དང་དེ་གའི་སྒང་ལ་ཡ་ཨ་ནི་བསམ་བློ་བཏང་ཡ་དང་གོམ་པ་སྤོ་ཡ་དང་དེ་དུས་ལ་བབ་པ་རེད་བསམ་བྱས་ང་ཚོ་འདུག་སེ་འགོ་ཚུགས་པ་ཡིན་ལགས། ད་ལན་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་དུ་ཉིན་གསུམ་གྱི་ལྷན་ཚོགས་དེའི་ནང་། གཙོ་བོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་ཨམ་ཉན་མ་ཆེན་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན། ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་དང་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྦེང་ལོར་སྨན་ཁང་གི་ཨེམ་ཆི། རྡོ་རྗེ་རབ་བརྟན་ལགས་དང་རྩོམ་པ་པོ་དང་བོད་གནས་ཉམས་ཞིབ་པ་ཀློ་ལོད་ཨར་པི་དང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་ཁང་གི་རྒྱལ་སྤྱིའི་རིག་པའི་ཐོག་སློབ་དཔོན་ཆེན་མོ་ཡེ་ཤེས་ཆོས་སྒྲོན་ལགས་བཅས་ནས་ལྷན་ཚོགས་དེའི་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་གི་ཡོད་པ་མ་ཟད། ད་དུང་རྒྱ་གར་མཐོ་སློབ་འདྲ་མིན་ཁག་གི་ནང་བོད་གནས་ཉམས་ཞིབ་གནང་ཟིན་པའམ་གནང་བཞིན་པའི་རྒྱ་གར་མི་སྣ་10དང་དེ་བཞིན་བོད་རིགས་སྐྱ་སེར་15བཅས། ཁྱོན་ལྷན་ཚོགས་དེའི་ནང་མི་གྲངས་25ཡིས་བོད་མིའི་སྤྱི་ཚོགས་དང་ཆབ་སྲིད། དཔལ་འབྱོར་དང་རིག་གཞུང་སོགས་ཀྱིས་མཚོན་པའི་བརྗོད་གཞི་འདྲ་མིན་ཐོག་རྩོམ་ཤོག་གི་ལམ་ནས་གཏམ་བཤད་ཀྱི་བགྲོ་གླེང་གནང་གི་ཡོད་པ་མ་ཟད། ལྷན་ཚོགས་དེའི་ནང་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་དང་། དེ་བཞིན་སྦེང་ལོར་མཐོ་སློབ་འདྲ་མིན་གྱི་ནང་སློབ་གཉེར་གནང་བཞིན་པའི་བོད་རིགས་བཅས། ཁྱོན་བོད་རིགས་ན་གཞོན་1000ཡས་མས་ཙམ་ཞིག་ཚོགས་ཞུགས་གནང་འདུག་ལ། ཚོགས་ཁང་དེའི་ཕྱི་རོལ་དུ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་ཆབ་སྲིད། དེ་བཞིན་ཆས་གོས་སོགས་ཀྱིས་མཚོན་པའི་དངོས་ཆས་འདྲ་མིན་ཞིག་འགྲེམས་སྟོན་གྱིས་འགྲེལ་བཤད་གནང་གི་འདུག། ༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། ཐའེ་ཝན་གཞུང་གིས་ལོ་89རིང་གི་ལོ་རྒྱུས་ཡོད་པའི་ཐའེ་ཝན་བོད་སོག་ལས་ཁུངས་སྒོ་རྒྱག་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ། ཐའེ་ཝན་ནང་བོད་དང་སོག་པོའི་རིག་གཞུང་ལས་དོན་སྤེལ་ཆེད། བོད་སོག་རིག་གཞུང་ལྟེ་གནས་ཁང་ཞེས་པ་ཞིག་གསར་འཛུགས་བྱས་འདུག། འདི་ག་རླུང་འཕྲིན་ཁང་གིས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་སུ་འདིའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། བོད་སོག་རིག་གཞུང་ལྟེ་གནས་ཁང་དེ་ནི་ཐའེ་ཝན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཤིག་ཡིན་པ་དང་། ལྟེ་གནས་དེ་ནི་རིག་གཞུང་ཁོ་ན་དང་འབྲེལ་བ་ཡོད་པ་ལས་ཆབ་སྲིད་ཀྱི་ལས་དོན་དང་འབྲེལ་བ་གང་ཡང་མེད་པ་གསལ་བཤད་གནང་སོང་། ཚེས་15ཉིན་ཐའེ་ཝན་གཞུང་འབྲེལ་གསར་འགྱུར་བརྒྱུད་ལམ། CNA ཐོག་གནས་ཚུལ་སྤེལ་བར་གཞིགས་ན། བོད་སོག་རིག་གཞུང་ལྟེ་གནས་ཁང་དེའི་དམིགས་ཡུལ་ནི་བོད་དང་སོག་པོའི་རིག་གཞུང་དར་སྤེལ་དང་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཚུལ་བཀོད་འདུག། ཟླ་བ་སྔོན་མར་ཐའེ་ཝན་གཞུང་གི་ལས་ཁུངས་ཁག་གི་སྒྲིག་གཞི་ལ་བསྐྱར་བཅོས་བྱས་པའི་སྐབས་སུ། ཐའེ་ཝན་བོད་སོག་ལས་ཁུངས་སྒོ་བརྒྱབ་སྟེ། ལས་ཁུངས་དེའི་ལས་དོན་དང་སྔོན་རྩིས་ཁག་ཐའེ་ཝན་རིག་གཞུང་ལྷན་ཁང་དང་ཕྱི་སྲིད་ལྷན་ཁང་། རྒྱ་ནག་སྐམ་ས་ཆེན་པོའི་ལས་དོན་ལྷན་ཁང་སོ་སོ་ལ་ཆ་བགོས་བྱས་ཡོད་པ་བཀོད་འདུག། བོད་མི་ཚོས་བོད་སོག་ལས་ཁུངས་ནི་བོད་མིའི་སྤྱི་ཚོགས་ནང་དཀའ་རྙོག་བཟོ་མཁན་གྱི་སྒྲིག་འཛུགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཐའེ་ཝན་གཞུང་གིས་བོད་སོག་ལས་ཁུངས་སྒོ་རྒྱག་རྒྱུའི་ཐག་གཅོད་བྱས་པ་དེ་བོད་མི་ཚོས་དགའ་བསུ་བྱས་ཡོད་པ་རེད། ཨ་མེ་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་བོད་ནང་གི་བོད་མིའི་ཆོས་དད་རང་དབང་གི་གནས་བབ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་བཞུགས་མོལ་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་སྟེ་མཁོ་སྒྲུབ་བྱས་ནས་རྒྱང་སྲིང་ཞུ་བར་ཉན་རོགས་ཞུ། རྒྱ་ནག་གཞུང་ནས་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་དང་ཆོས་དད་རང་དབང་ལ་དམ་དྲག་དང་དྲག་གནོན་གྱི་སྲིད་བྱུས་མུ་མཐུད་ལག་བསྟར་ཤུགས་ཆེ་བྱེད་བཞིན་ཡོད་པའི་སྐོར། དེ་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་ཁང་ནས་སྙན་སེང་ཞུས་གནང་བ་དང་སྦྲགས། རིང་མིན་སྤྱི་ཟླ་11པའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་སྐབས། བོད་ནང་གི་ཆོས་དད་རང་དབང་དང་འབྲེལ་བའི་གནད་དོན་ཁག་ཅིག་རྒྱ་ནག་གི་སྲིད་འཛིན་ལྷན་དུ་གླེང་སློང་གནང་དགོས་པ་སོགས་གནད་དོན་ཁག་ཅིག་ཐོག་དགོངས་འཆར་དང་སྲིད་བྱུས་ལམ་སྟོན་ཕུལ་སོང་། དེ་ཡང་སྤྱི་ཟླ་9པའི་ཚེས་15རེས་གཟའ་པ་སངས་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གོ་སྒྲིག་འོག་གྲོས་ཚོགས་ཀྱི་རེ་བྷན་ཁང་པ་ཞེས་པའི་ལས་ཁུངས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་ཁང་ནང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གྲོས་ཚོགས་འབྲེལ་མཐུད་དང་སྲིད་བྱུས་འཆར་འགོད་འགན་འཛིན་ལྕམ་ཇུ་ཌིད་གོ་ལོབ་ཞུ་བའི་གཙོ་སྐྱོང་ཐོག་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་ལྷན་ཚོགས་དགུའི་གྲས་སུ་ཡོད་པའི་བསྟན་འཛིན་རྡོ་རྗེ་ལགས་དང་རང་དབང་ཁང་པའི་ཤར་ཨེ་ཤི་ཡའི་གནད་དོན་དབྱེ་ཞིབ་པ་ལྕམ་སྐུ་ས་ར་ཀུག་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། དེ་བཞིན་ཆོས་དད་རང་དབང་ལྷན་ཁང་གི་སྲིད་བྱུས་ཉམས་ཞིབ་པ་ལྕམ་ཀྲི་ན་མུ་ཧྥ་བཅས་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནས་བབ་སྐོར་བཞུགས་མོལ་ལྷན་ཚོགས་ཤིག་གནང་བ་བརྒྱུད། བདེན་དཔང་ར་སྤྲོད་ཀྱི་གནས་སྟངས་གནས་ལུགས་འགྲེལ་བརྗོད་གནང་སོང་། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གཏམ་བཤད་གནང་བའི་ནང་། Things that I would like to highlight is, number one, how they vilify His Holiness the Dalai Lama, the very person. དེ་ཡང་ཁོང་གིས་རྒྱ་ནག་གཞུང་ནས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་དང་གཞི་མེད་སྐྱོན་འཛུགས་སོགས་ཀྱིས་བོད་མིའི་སེམས་ལ་རྨ་ཁའི་ཕོག་ཐུག་གཏོང་བཞིན་པའི་གནས་ལུགས་དང་། དེ་བཞིན་ཆོས་མེད་སྨྲ་བའི་དམར་པོའི་གཞུང་གིས་བོད་ལུགས་ནང་ཆོས་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ལ་སྒྲིག་གཞི་བཀོད་འདོམས་ཀྱི་ཐེ་བྱུས་བྱ་སྟངས་བྱ་ལུགས་དང་། གཞན་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་ཆབ་སྲིད་དང་བསམ་བློའི་རང་དབང་གི་བོད་མིའི་བཙོན་པའི་གནས་སྟངས་དང་། ད་དུང་བོད་ཀྱི་དགོན་སྡེ་ཁག་ལ་རྒྱ་ནག་གཞུང་ནས་དོ་དམ་དང་སྟངས་འཛིན་གྱི་སྒྲིག་གཞི་བཀོད་འདོམས་བྱེད་པའི་གནས་ལུགས་སོགས་ཞིབ་ཕྲ་འགྲེལ་བརྗོད་གནང་སོང་། ཡང་རང་དབང་ཁང་པའི་ཉམས་ཞིབ་པ་ལྕམ་ས་ར་ཀུག་ལགས་ཀྱིས་གཏམ་བཤད་གནང་བའི་ནང་། So, as many of you know, the Chinese government imposes a wide array of controls on the practice of Tibetan Buddhism, both for monks, nuns, but also lay believers. ཁོང་གིས་གསུངས་པར། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་ཆོས་དད་རང་དབང་ལ་དོ་དམ་སྟངས་འཛིན་བྱེད་བཞིན་པའི་ནང་། དགོན་སྡེ་གྲྭ་ཚང་ཁག་ནང་གསང་བའི་པར་ཆས་བཙུགས་པ་དང་། གནས་མཇལ་ལ་སོགས་པའི་འགྲིམ་འགྲུལ་བཀག་སྡོམ་བྱེད་པ་དང་། ལག་ཐོགས་ཁ་པར་དང་སྤྱི་ཚོགས་དྲ་ལམ་བཅས་པར་སིམ་འཛུལ་གྱིས་གནས་ཚུལ་ལྟ་སྲུང་བྱེད་པ། ལྷག་པར་དུ་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་མེད་པ་བཟོ་ཐབས་དང་། བླ་མ་དང་སློབ་མའི་འདུ་ཤེས་དང་འབྲེལ་བ་ཉམས་རྒུད་དུ་གཏོང་ཐབས་དང་། ཆབས་ཅིག་རྒྱ་ནག་ལ་དགའ་ཞེན་ཆེ་བའི་བོད་ཀྱི་བླ་སྤྲུལ་སོགས་གསོ་སྐྱོང་བྱ་ཐབས་བཅས་ཀྱི་གནས་ལུགས་གསལ་སྟོན་གནང་སོང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། First, Tibetan political prisoners and self-immolations have a direct connection, both in terms of the individuals concerned and the messages that they convey to the state of Buddhism in Tibet. ད་བར་བཤད་སྲོལ་ནང་བོད་ནང་རང་ལུས་མེར་སྲེག་གནང་མཁན་150ར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གི་དམ་དྲག་རྐྱེན་པས་དངོས་ཡོད་ཀྱི་གྲངས་ཚད་ཁ་གསལ་བརྗོད་དཀའ་བ་དང་། རང་ལུས་མེར་སྲེག་གི་གནས་ཚུལ་དེ་བོད་དོན་ཆབ་སྲིད་དང་ཆོས་དད་རང་དབང་གི་གནད་དོན་བཅས་དང་ཐད་ཀར་འབྲེལ་བ་ཡོད་པ་གསུངས་ཏེ། བོད་མིས་རང་ལུས་མེར་སྲེག་བཏང་དགོས་དོན་ཐད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་རྩོམ་པ་པོ་འོད་ཟེར་ལགས་གཉིས་ཀྱིས་གླེང་བའི་བཀའ་མོལ་ལུང་འདྲེན་གནང་བའི་ཐོག་བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་བཞིན་པ་དེ་1958གོང་ནས་བཟུང་ད་བར་བོད་མི་མི་ཐོག་གསུམ་རིང་རྒྱ་མིས་བོད་ཐོག་བཙན་འཛུལ་དང་སྡུག་སྦྱོང་མནར་གཅོད་བཏང་བའི་ལོ་རྒྱུས་དང་། ཉེ་བའི་དུས་སུ་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གྱི་སྲིད་བྱུས་ལག་བསྟར་བྱས་པ་དང་། མི་རིགས་དབྱེ་འབྱེད་དང་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་བྱས་པ་སོགས་ལོ་རྒྱུས་ཀྱི་གནད་དོན་མང་པོ་ཞིག་ལ་ཐུག་གི་ཡོད་པ་འགྲེལ་བརྗོད་གནང་སོང་། དེའི་ནང་ནས་དོན་ཚན་གལ་ཆེ་ཁག་གི་སྐོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་གྲས་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པར། ལགས་ལགས་སོ། ལགས་རེད། ད་དེ་རིང་ང་ཚོའི་གི་དམིགས་ཡུལ་གཙོ་བོ་ར་བ་གཅིག་དེ་དེའི་ཐོག་ནས་སྲིད་བྱུས་ལམ་སྟོན་ཕུལ་ཡ་དེ་ཐོག་ཤུགས་སྣོན་རྒྱག་ཡ་དེ་རེད་བ། ད་ཅིག་ད་ང་ཚོས་དེ་ལམ་སྟོན་དེ་ནང་ལ་གནད་འགག་མང་པོ་ཞེ་པོ་ཅིག་ཞུས་ཡོད་རེད་བ། ད་ཁ་ཚ་དགོས་གཏུགས་ཀྱི་ད་ཁ་ཤས་ཅིག་ངས་དེའི་ཐོག་ལ་ཡ་ཤུགས་སྣོན་བརྒྱབ་པ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། བོད་མིའི་ཐོག་ལ་ཡ་དེ་རེད་བ། དབྱིན་ཇི་ཐོག་Special Coordinator for Tibet རེད་བ། དམིགས་བསལ་གྱི་སྐུ་ཚབ་དེ་གནང་དགོས་རེད་བ། དེ་བསྐོ་བཞག་གནང་ཡ་དེ་གནད་འགག་ཞེ་པོ་འདུག་བསམ་གྱི་འདུག་ད་འདི་མེད་པའི་རྐྱེན་གྱིས་ང་ཚོ་བོད་དོན་ཐོག་ལ་ཡ་ཨ་རི་གཞུང་དང་ཐད་ཀར་ཞུ་དུས་སྒང་ལ་ཡ་ཕར་འགྱངས་ཅིག་ལྷག་དགོས་རེད་བ། ད་ད་ག་ནང་བཞིན་ད་ལྟ་དེ་ཨ་ནི་བོད་ནང་ལ་ཡ་ཕར་ག་རེ་ཟེར་དགོས་རེད། རང་དབང་ཐོག་ལ་བསྐྱོད་ཆོག་གི་Reciprocal Access to Tibet ཟེར་གྱི་འདུག་ག་རྒྱ་མི་ཚོ་ཚུར་ག་ཚོད་ཡོང་ཆོག་ཆོག་རེད་བ། འདིའི་ཐོག་ལ་ཡ་ད་ལྟ་ད་དེ་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་འཐུས་མི་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་གནང་པ་ཡིན་ན་འདི་གནད་འགག་ཞེ་པོ་ཅིག་རེད་བསམ་བྱུང་། ད་ག་ས་ང་ཚོ་ནང་ད་དཀའ་ངལ་ཆེ་ཤོས་ཅིག་བོད་ནང་ལ་ཡ་གནས་ཚུལ་ག་རེ་ཡོད་པ་དེ་ཇི་མ་ཇི་བཞིན་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་མ་གོ་དེ་ག་ས་དམ་དྲག་ཆེ་དྲགས་ནས་མི་སྐོར་བཏང་གི་ཡོད་མ་རེད་བ། བྱས་ཙང་འདི་གལ་སྲིད་དོན་འཁྱོལ་རེ་བྱུང་བ་ཡིན་ན་ད་ལྟ་ཆ་རྐྱེན་འདི་ཨ་ནི་ང་ཚོ་ཕར་ཚུར་གནས་ཚུལ་འཁྲུག་ཡ་དང་གང་ཅིའི་ཐོག་ལ་ཡ་ཡང་གནད་འགག་དང་གུ་ཡངས་རུ་ཞིག་འགྲོ་གི་རེད་བསམ་དྲན་གྱི་འདུག་ལ་རེད་བ། ད་ད་ག་ནང་བཞིན་ང་ཚོ་དེ་ ག་རེ་ཞུ་དགོས་རེད། Prisoners of Conscience བསམ་བློའི་རང་དབང་མེད་པའི་གི་བཙོན་པའི་ཐོག་ལ་ཡ་ལས་འགུལ་དམིགས་བསལ་སྤེལ་དགོས་ཀྱི་རེད། ད་ང་ཆ་བཞག་པ་ཡིན་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ངས་ཀྱི་དམིགས་བསལ་གྱི་སུ་བརྩི་བཀུར་ཞུ་ཆེད་བདམས་པ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་གཙོ་བོ་ཞུ་ན་པཎ་ཆེན་རིན་པོ་ཆེ་ལ་སོགས་པ་གིས་བོད་ཀྱི་བཙོན་པ་འདི་གའི་སྒང་གློད་གྲོལ་བཏང་དགོས་ཀྱི་རེད་བ། ད་གལ་སྲིད་མེད་པ་ཡིན་ནའི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་དང་གནས་སྟངས་ག་འདྲ་ཡོད་མེད་འདི་ཕ་གིའི་ག་རེ་ཟེར་པར་དང་སྒྲུབ་བྱེད་ཀྱི་ཐོག་ནས་ང་ཚོ་མིག་བསྟན་དགོས་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་རྦད་དེ་ག་རེ་ཟེར་ཐང་ཐང་ཡིན་ཟེར་ཁ་ནས་ལབ་པ་ཙམ་གྱིས་འགྲིག་མི་འདུག་ང་། ད་འདི་གས་དེ་ངས་གནད་འགག་ཆེ་རུ་འདུག་བསམ་དྲན་གྱི་འདུག་ལགས་རེད་བ། ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་ཁང་ནང་དེ་རིང་བོད་དང་འབྲེལ་བའི་བཞུགས་མོལ་ལྷན་ཚོགས་འདིའི་ཐོག་ཕྱི་ནང་གསར་འགོད་པ་དང་ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ལས་ཁུངས་ཁག་ནས་ལས་བྱེད་བཅར་གནང་བ་བཅས་ཁྱོན་མི་གྲངས་30་ཙམ་ཞིག་བཅར་གནང་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ཡིན། པར་ལེན་ཞུ་མཁན་རྟ་མགྲིན་དབང་ཕྱུག་ལགས་རེད། དོན་གྲུབ་རྣམ་རྒྱལ་ལགས་ས་གནས་ལ་ཆེད་དུ་བཅར་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྡ་རམ་ས་ལའི་བདེ་བླག་སྨན་ཁང་དང་ཨ་རིའི་ཇོན་ཧོབ་ཀིན་མཐོ་སློབ་ཟུང་འབྲེལ་གྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་གློ་ནད་དྲེད་པའི་རྩ་འགོག་གི་ལས་གཞི་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བདེ་ལེགས་སྨན་ཁང་དང་ཇོན་ཧོབ་ཀིན་ཟུང་འབྲེལ་ཐོག་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་རྩ་འགོག་ལས་གཞི་དང་འབྲེལ་ད་བར་རྡ་སའི་ཉེ་འཁོར་སློབ་གྲྭ་ཁག་བདུན་གྱི་ནང་ལས་གཞི་ལག་བསྟར་ཟིན་ཡོད་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དང་ཨ་རིའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་གློ་ནད་ཊི་བིའི་སྡེ་ཚན་གཉིས་ཟུང་འབྲེལ་ཐོག་འདི་ལོ་སྤྱི་ཟླ་4་པ་ནས་འགོ་འཛུགས་ཀྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་གློ་ནད་ཊི་བིའི་ནད་གཞི་རྩ་འགོག་ལས་འཆར་འགོ་འཛུགས་གནང་ཡོད་པ་བཞིན། འདི་ཚེས་15་བར་ལས་འཆར་ག་ཚོད་ཚར་ཡོད་མེད་སྐོར་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཐོག་མར་འགོ་འཛུགས་དེ་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་། དེ་ནས་རྡ་སྟེང་བོད་ཁྱིམ་སློབ་གྲྭ། གངས་སྐྱིད་དཔེ་སྟོན་སློབ་གྲྭ། མེག་གྷན་ཉིན་མོའི་སློབ་གྲྭ། གོ་པལ་པུར་བོད་ཁྱིམ་སློབ་གྲྭ། རྡ་སའི་ཉེ་འཁྲིས་སྦིར་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་། སྦིར་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭ་བཅས་སློབ་གྲྭ་ཁག་བདུན་གྱི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཡོངས་རྫོགས་ལ་གློ་ནད་ཊི་བི་ཡོད་མེད་བརྟག་དཔྱད་ཟིན་ཡོད་པ་མ་ཟད། ཊི་བིའི་ནད་གཞི་ཡོད་མཁན་ཚོར་སྨན་བཅོས་དང་མ་འོངས་མཇུག་སྐྱོང་ལས་གཞི་ཁག་མང་དག་ཞིག་ཡོད་པ་ཁག་བདེ་ལེགས་སྨན་ཁང་ནས་མུ་མཐུད་འགན་བཞེས་གནང་གི་རེད་ཅེས། ཊི་བི་གི་ནད་རྟགས་ཡོད་པ་ཚོ་ལ་ཡང་སྨན་བཅོས་སྔོན་འགོག་གི་སྨན་བཅོས་བྱས། སྨན་བཅོས་བྱས་པ་དེ་ཚོའི་ཐོག་ལ་ཡང་མ་འོངས་པ་སྨན་བཅོས་དེ་བྱས་ཚར་བའི་གཞུག་ལ་ཡང་ཡང་འགོ་ནས་ན་གི་འདུག་མི་འདུག་པའི་བརྟག་དཔྱད་བྱས། བྱས་བྱས་ད་ལྟའི་ང་ཚོ་བརྟག་དཔྱད་ཅིག་འགྲོ་བཞིན་པ་རེད་དེ། ལས་ཀ་འདི་ནས་ཚར་དགོས་པ་མ་རེད། མུ་མཐུད་ནས་སློབ་གྲྭ་འདི་གའི་དེའི་ནང་ལ་ཡང་མུ་མཐུད་ནས་ཕར་ལྟ་རྟོག་དང་ཞིབ་འཇུག་དང་དོགས་གཞི་ཡོད་པའི་ཐོག་ལ་ཡང་བརྒྱུད་རིམ་མ་འདྲ་མ་འདྲ་མ་འདྲ་དུས་ཡུན་མ་འདྲ་མ་འདྲ་མ་འདྲ་སྒང་ལ་ཡང་ཕལ་ཆེར་བརྟག་དཔྱད་ཞུ་དགོས་ཡ་ཅིག་ཡོད་རེད། ཡང་ལས་གཞི་འདི་དང་འབྲེལ་ཨ་རི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་གློ་ནད་ཊི་བིའི་སྡེ་ཚན་གྱི་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ད་བར་བརྟག་དཔྱད་བྱས་ཟིན་པའི་བརྒྱུད་རིམ་ནང་གློ་ནད་ཊི་བིའི་ནད་གཞི་ཡོད་མཁན་གྲངས་30་ཐམ་པ་དང་། རིམ་པ་གསུམ་པའམ་ཛ་དྲག་ཡོད་མཁན་ནད་པ་གཉིས་དང་། གཞན་ཡང་ལེ་ཊེན་ཊི་བིའམ་ནད་འབུ་ཡོད་མཁན་སློབ་ཕྲུག་ནང་བརྒྱ་ཆ་25་ཡས་མས་ཤིག་དང་། ལས་བྱེད་ནང་བརྒྱ་ཆ་55་ཡས་མས་ཤིག་རེད་འདུག། ནད་འབུ་ཡོད་མཁན་ཚོར་སྔོན་འགོག་སྨན་བཅོས་དང་། ནད་པ་ཚོར་སྨན་བཅོས་དང་འབྲེལ་བའི་སྐོར་ལ། ནད་འབུ་ཡོད་མཁན་ཅིག་ཡིན་པ་ཡིན་ན། ཁོ་དེའི་སོ་སོའི་གཟུགས་པོའི་ནང་ལོགས་ལ་ཡོད་མཁན་གྱི་འབུ་དེ་ཊི་བི་གི་འབུ་ཡིན་པ་སོང་ཙང་སྨན་དེ་ཊི་བི་སྨན་རང་བཏང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་ཊི་བི་ནད་པ་མ་རེད། ཐང་པོ་རེད། བྱས་ཙང་འབུ་དེ་ད་ལྟ་ཉལ་བྱས་བསྡད་ཡོད་རེད། དེ་སོང་ཙང་ཊི་བི་ན་ཚ་ན་གི་ཡོད་ན་སྨན་ཟླ་བ་6་བྱས། ཨ་ནི་སྨན་སྣ་ཁ་བཞི་བཏང་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་འདི་ནད་འབུ་གཉིད་དང་མ་སོང་ན་ཁུག་བྱས་བསྡད་ཡོད་དུས་ཁོ་ལ་ཡ་སྨན་སྣ་ཁ་གཉིས་ཟླ་བ་3་རིང་ག་མ་གཏོགས་བཏང་དགོས་ཀྱི་ཡོད་མ་རེད། ཁོང་གིས་མུ་མཐུད་གསུངས་དོན་ལ། ད་ད་ལྟའི་ཆ་ལ་ཡ་ང་ཚོ་དེབ་ཅིག་ལ་ཡ་ཁོ་ཚང་མ་བརྟག་དཔྱད་བྱས་ཚར་བ་རེད། དེ་ནས་ལོ་ལྟར་རེ་བཞིན་སློབ་ཕྲུག་གསར་པ་འཛུལ་མཁན་ལ་ཡ་བརྟག་དཔྱད་བྱས་ན་ཁོ་སློབ་གྲྭ་དེའི་ཊི་བི་མེད་པའི་གི་ས་བསྟི་གནས་ཅིག་བཟོས་མ་ཐུབ་ཡ་ངས་མཐོང་གི་མི་འདུག་དེ་རེད་བ། དེ་ལ་ད་སྲིད་བྱུས་ཁ་ཤས་ཅིག་ང་ཚོ་དེ་ནང་ལ་ཡ་ད་སློབ་གྲྭའི་འཛིན་སྐྱོང་མཉམ་དུ་གོ་བསྡུར་བྱས་བྱས་བསྟེན་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ད་འདི་ང་ཚོས་ག་ལེ་ག་ལེ་ད་རིམ་པས་རིམ་པས་ང་ཚོས་གོམ་པ་བརྒྱབ་བསྡད་ཀྱི་ཡོད། སྦིར་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭའི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས། ད་ལྟ་ཊི་བི་ནད་པ་ཅི་ཡང་མེད། ད་ལྟ་ཊི་བི་ནད་པ་ཅི་ཡང་མེད། དེ་མེད་པ་དེ་རྐང་དེ་ཆགས་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་དེ་སྨན་ཞབས་པ་གི་འགན་འཁྱེར། དེ་ནང་བཞིན་དགེ་རྒན་ལས་བྱེད་ཀྱིས་འདི་ནང་ལོགས་དོ་སྣང་བྱས། ཁྱིམ་ཚང་ཨ་མ་ཡིན་པ་ཡིན་ན་ཕ་གིའི་ཕྲུ་གུ་གི་ཉལ་ས་རེད། ཨ་ནི་འདི་ནང་བཞིན་གྱི་ཞལ་ལག་རེད། ཨ་ནི་འདི་ནང་བཞིན་གྱི་སྒོ་དང་སྒེའུ་ཁུང་དེ་ཚོ་རྦད་ཕྱེ་བྱས། ཨ་ནི་དགོང་དག་དེ་འདྲའི་གི་ཐོག་ནས་ཏན་ཏན་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་བསམ་བྱས་འདི་རེ་བ་ཡིན། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་དེ་ནི་མ་ད་ག་འདྲ་ཆགས་ཀྱི་ཡོད་མེད་ད་ལྟ་ངས་ཞུ་ཚོད་ཐིག་གི་མི་འདུག་ཞུ་ཡ་ཡིན། ཡང་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་ཀརྨ་ཤེས་རབ་མཐར་ཕྱིན་ལགས་ཀྱིས། ད་ད་ལྟ་དངོས་གནས་ཁོ་རང་དེ་ཡོད་པ་གང་ཞིག་ལ་ཡ་ཨ་ནི་གཅིག་ཁོང་དུ་འབུ་འདི་ཨ་ནི་ཨེག་ཊིབ་ཡིན་མིན་འདི་ཨ་ནི་ཕྲུ་གུ་བདུན་མ་གཏོགས་འདུག་མི་འདུག་ཟེར་ཞུ་ཡ་ཡིན། རྡ་སའི་ཉེ་འཁོར་སློབ་གྲྭ་ཁག་གི་ནང་ལས་འཆར་གྲུབ་མཚམས་མུ་མཐུད་ཅོན་ཏཱ་ར་ཡོད་པའི་སམ་བྷོ་ཊའི་སློབ་གྲྭ་དང་། དེ་ནས་སམ་བྷོ་ཊའི་སློབ་གྲྭ་པོན་ཌ་ས་ཧེབ་དང་། ལྡེ་ར་ལྡུན་རྟེན་གཞི་བྱས་པའི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ལོ་འདིའི་ནང་ཆ་ཚང་གྲུབ་པ་གནང་རྒྱུ་ཡིན་པའི་སྐོར་ལ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭ་ནས། ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གྱོན་གོས་དཔེ་གསར་བཟོ་འགོད་གནང་མཁན་ཚེ་རིང་སྒྲོལ་མ་ལགས་ཀྱི་ལས་དོན་སྐོར། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གཟིགས་རོགས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཕེ་ཤན་ཌི་ཛའི་ནར་འམ་གྱོན་ཆས་དཔེ་གསར་བཟོ་བཀོད་གནང་མཁན་བོད་རིགས་བུད་མེད་ཚེ་རིང་སྒྲོལ་མ་ལགས་ནས་དེང་སང་གི་ན་གཞོན་ཚོའི་བློ་ཁ་དང་དུས་རབས་ཀྱི་འཕེལ་འགྱུར་དང་བསྟུན་པའི་གནའ་དེང་ཟུང་འབྲེལ་གྱིས་འབྲས་ལྗོངས་ནང་གི་མི་རིགས་ཁག་འདྲ་མིན་གྱི་གྱོན་ཆས་བཟོ་ཚོང་ཁང་ཞིག་བཙུགས་ནས་ཉོ་མཁན་ཚོས་དགའ་མོས་ཆེན་པོ་གནང་གི་ཡོད་པ་རེད། उहाँको मलाई क्लोथको डिजाइन एकदमै दामी मनपर्छ। ཁོ་མོས་བཟོ་བཀོད་བྱས་པའི་གྱོན་ཆས་རྣམས་ཐོན་གསར་དང་མཐུན་པ་དང་ཧ་ཅང་མཛེས་པོ་དང་བདེ་པོ་འདུག། मेरो फ्रेन्डहरू, मेरो फ्यामिली, मेरो नानीहरूको सबै डिजाइनहरू चाहिँ उहाँले गरिदिनुहुन्छ। ངའི་ངོ་ཤེས་དང་ནང་མི་བུ་ཕྲུག་ཚང་མས་ཁོ་མོས་བཟོ་བཀོད་བྱས་པའི་གྱོན་ཆས་ལ་དགའ་པོ་དང་འདོད་བློ་ཁེངས་པོ་གནང་གི་རེད། अब सबै अब I find her designs are, like, very unique. Like, whenever I want to have my own traditional attire or any ཚེ་རིང་སྒྲོལ་མ་ལགས་ཀྱིས་བཟོས་པའི་གྱོན་ཆས་རྣམས་བདེ་པོ་དང་མཛེས་པོ་ཡོད་པ་དང་ལྷག་པར་དུ་ཉོ་མཁན་གྱི་འདོད་མོས་ལྟར་འཚེམ་བཟོ་བྱེད་ཀྱི་འདུག། དེ་འདྲ་སོང་ཙང་ང་རང་རྒྱུན་དུ་ནས་ཁོ་མོའི་ཚོང་ཁང་ནས་གྱོན་ཆས་ཉོ་སྒྲུབ་བྱེད་ཀྱི་ཡོད། Customer satisfaction. ཚེ་རིང་སྒྲོལ་མ་ལགས་ནས་ཕྱི་ལོ་2012་ལོར་སྒང་ཏོག་ནང་གི་ལཱལ་མར་ཀེད་ཞེས་པའི་ཁྲོམ་རའི་ནང་བོད་ཀྱི་རིག་གཞུང་གྱོན་ཆས་བཟོ་ཚོང་ཁང་ཆུང་ཆུང་ཞིག་བཙུགས་ཡོད་པ་དང་། དེ་ནས་རིམ་བཞིན་ཁོ་མོས་བཟོ་བཀོད་བྱས་པའི་གྱོན་ཆས་རིགས་ལ་མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་ཡོད་པ་མ་ཟད། ཁོ་མོའི་ཉིན་རེའི་ཚོང་གི་ཡོང་འབབ་ལ་ཡང་འཕེལ་རྒྱས་ཆེན་པོ་བྱུང་ནས། ད་ལྟའི་ཆར་སྒང་ཏོག་ནང་གི་ཁྲོམ་གཞུང་ཆེ་ཤོས་ཨེམ་ཇི་མཱག་ཏུ་བཟོ་ཚོང་ཁང་གསར་པ་ཆེན་པོ་ཞིག་འཛུགས་ཐུབ་ཡོད་པ་རེད། ཁོ་མོ་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་སྐྱེས་པ་ཞིག་དང་། གཞི་རིམ་སློབ་སྦྱོང་རྡ་སྟེང་བོད་ཁྱིམ་ནས་ཐོན་རྗེས། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་དེང་དུས་ཀྱི་གྱོན་ཆས་དཔེ་གསར་བཟོ་བཀོད་སློབ་གཉེར་ཁང་Pearl Academy of Fashion་ནས་ལོ་གསུམ་དང་ཕྱེད་ཀའི་རིང་སྦྱོང་བརྡར་གནང་ཡོད་པ་རེད། ཁོ་མོ་ཆུང་དུས་ནས་རི་མོ་འབྲི་ཡག་དང་ཕྲུ་གུའི་རྩེད་ཆས་རིགས་ལ་གྱོན་ཆས་བཙེམ་ཡག་ལ་སོགས་པ་ལ་དབྱིངས་དང་དགའ་མོས་ཆེན་པོ་གནང་མཁན་ཞིག་རེད་འདུག། ད་རང་ལ་དོ་སྣང་དཔེ་མང་པོ་སྤྲད་ཀྱི་ཡོད་ར། དེ་བྱེད་ཀྱི་བྱེད་ཀྱི་བྱེད་དེ་སྤུ་དེ་བར་བི་ཌོལ་སི་དེ་ཚོ་ལ་དུག་ལོག་བཟོ་གི་བཟོས། ད་དོ་སྣང་བྱེད་ཀྱི་བྱེད་བྱེད་ནས་དེ་དེ་རྗེས་ལ་འཛིན་གྲྭ་12་སླེབས་དུས་དེ་ང་རང་ལྡི་ལི་ལ་ཨེན་ཊྲེན་སི་ཡིག་ཚད་ད་ཕ་དེ་ང་ཚོ་སློབ་གྲྭ་རང་ལ་དེ་སྐད་ཆ་དྲི་ས་ཡོད་རེད། དེ་ཁོ་ཚོ་ལ་ཕར་ཚུར་དེ་བྱེད་ནས་དེ་རོགས་པ་དེ་ཚོ་ཀོ་ལེཇ་འགྲོ་ནས་དེ་ཚོ་ལ་དེ་ནས་པྲོ་སི་པེག་ཊ་སི་དེ་ཚོ་བསྐུར་རོགས་བྱེད་དེ་བྱེད་རེ་བྱེད་དེ་ཕར་ཚུར་རོགས་པ་དེ་ཚོ་ཡག་པོ་གནང་ཟེར་ར། ང་རང་རོགས་པ་དེ་ཚོ་དེ་དེ་སྐབས་སུ་དེ་དེ་རྗེས་ལ་དེ་ཕེ་ཤན་ཌི་ཛའིན་ཨེན་ཊྲེན་སི་བཏང་དེ་བྱས་ནས་དེ་ཚུར་རེད་དེ། ཁོ་མོ་ལོ་གསུམ་དང་ཕྱེད་ཀའི་སྦྱོང་བརྡར་ཐོན་པའི་རྗེས་སུ་རྒྱ་གར་གྱི་གྱོན་ཆས་བཟོ་ཚོང་ཁང་ཞིག་ཏུ་ལས་ཀའི་ཉམས་མྱོང་བསགས་པའི་ཆེད་དུ་ལོ་གསུམ་རིང་ཕྱག་ལས་གནང་ཡོད་པ་རེད། དེ་རྗེས་ཁོ་མོ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་མི་སྐལ་བཟང་ཆོས་འཕེལ་ལགས་དང་མཉམ་དུ་གཉེན་སྒྲིག་བྱུང་བའི་རྗེས་སྒང་ཏོག་ནང་གནས་སྡོད་བྱས་ཡོད་པ་དང་། ཡིན་ན་ཡང་ཁོ་མོས་ལོ་མང་རིང་ནས་སྦྱང་བརྩོན་གནང་པའི་གྱོན་ཆས་བཟོ་བཀོད་ཀྱི་ལག་རྩལ་དེ་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ། དང་པོ་ཐོག་མར་ཁུལ་དེར་གནས་སྡོད་བོད་མི་ཚོའི་ཆེད་དུ་བོད་ཀྱི་སྲོལ་རྒྱུན་གྱི་གྱོན་གོས་བཟོ་ཚོང་ཁང་ཆུང་ཆུང་ཞིག་བཙུགས་ཡོད་པ་དང་། དེ་ནས་རིམ་བཞིན་ཁོ་མོས་ས་གནས་ཀྱི་ཡུལ་མི་འབྲས་ལྗོངས། ལེབ་ཅ། གུ་རུང་། རྟ་མང་དང་བལ་པོ་བཅས་ཀྱི་གྱོན་གོས་དཔེ་གསར་ཁག་མང་པོ་ཞིག་བཟོ་བཀོད་གནང་ཡོད་པ་རེད། སྤྱིར་རྒྱ་གར་བྱང་ཤར་འབྲས་ལྗོངས་དེ་བཞིན་རྒྱ་གར་ནང་གི་མངའ་སྡེ་ཆུང་ཤོས་གྲས་སུ་ཡིན་ན་ཡང་། ད་ལྟའི་ཆར་མངའ་སྡེ་དེ་ཚོང་དཔལ་འབྱོར་འཛུགས་སྐྲུན་གང་ཅིའི་ཐད་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་ཁུལ་དེར་གནས་སྡོད་བྱེད་མཁན་གཞོན་སྐྱེས་ཕལ་ཆེ་བ་གྱོན་ཆས་དཔེ་གསར་རིགས་ལ་དབྱིངས་དང་དར་སོ་ཆེན་པོ་གནང་མཁན་ཞིག་ཡིན་དུས། སྒང་ཏོག་དེ་ཁྲོམ་ར་ཡག་ཤོས་ཤིག་ཡིན་པ་ཁོ་མོས་ཚོད་དཔག་གནང་གི་འདུག། མར་ཀེཊ་ད་ཕེ་ཤན་ཌི་ཛའི་ནིང་ཅིག་བྱེད་ཀྱི་ཡོད་པ་ཆ་བཞག་ན། ད་ཆུ་བག་ཆེད་དུ་ཡིན་པ་ཆ་བཞག་ན། Gangtok is a good market. ད་ད་རང་རེད། ཁ་ཅིག་ཚང་མ་ཉོ་གི་ཡིན་ང་གོན་གྱི་ཡིན་ང་ཌི་ཛའིན་གསར་པ་གོན་གྱི་ཡིན་ལབ་ནས་པ་སེ་ལ་ཁ་ཐོན་ཕ་ཞེ་དྲག་ལྟ་ཡི་མི་འདུག། ཁོང་ཚོ་ད་ཌི་ཛའིན་ཡག་པོ་འདུག། ཕི་ནི་ཤིང་དེ་ཚོ་ཡག་པོ་འདུག་བྱས་ན་དེ་གོན་འདོད་འདུག། དེ་དེ་ལ་ཀམ་པི་ཊི་ཤན་འདུག་ད་ཁོང་ཚོ་ག་འགྲོ་ནས་ད་པར་ཊི་འགྲོ་འདུས་ད་དུག་ལོག་གསར་པ་གོན་འདུག། ཡག་པོ་གོན་འདུག་ལ་ཁོང་ཚོ་ཀམ་པི་ཊི་ཤན་འདྲ་བོ་ཅིག་སླེབས་ཀྱི་འདུག། དེ་བཞིན་མར་ཀེཊ་ཡག་པོ་འགྲོ་འདུག་ང་རང་ཚོ། ཚེ་རིང་སྒྲོལ་མ་ལགས་ནས་ད་བར་འབྲས་ལྗོངས་ནང་གི་མི་རིགས་ཁག་འདྲ་མིན་གྱི་གྱོན་གོས་བཟོ་བཀོད་སྣ་ཁ་500་ལྷག་གསར་གཏོད་བྱས་ཡོད་པ་དང་། ཁོ་མོས་བཟོ་བཀོད་གནང་པའི་བོད་པའི་རིག་གཞུང་གི་གྱོན་ཆས་ཁག་ཅིག་ལོ་ལྟར་འབྲས་ལྗོངས་མངའ་སྡེའི་མཛངས་མའི་འགྲན་བསྡུར་དང་གོ་ཝ་ཊི་ནང་འཚོགས་བཞིན་པའི་མཛངས་མའི་འགྲན་བསྡུར་སྐབས་གྱོན་ཆས་འཁྲབ་སྟོན་གནང་པ་དང་ཆབས་ཅིག་བོད་དོན་སྐོར་ངོ་སྤྲོད་དང་དྲིལ་བསྒྲགས་ཡང་གནང་གི་ཡོད་འདུག། ཡང་དེ་ལྟར་ད་སོ་སོ་ད་བོད་པ་རེད། དེ་ནི་དེ་གི་དཔའ་བོ་གཅིག་ཡོད་ར། དེ་ནི་དེ་སྒང་ལ་དེ་ནི་བོད་དར་ཆ་འདྲ་བོ་ཁྱེར་ཕྱིན་དེ་སོ་སོ་དེ་ཕིལ་པ་རའུ་ཌི་བྱེད་འདུག་ར། དེ་ནི་དེ་ཕྱིན་ནི་ཕྱིན་ར། དེ་ནི་དེ་སྒང་ལ་ཁོང་ཚོ་སྐད་ཆ་དྲག་ལས་དེ་དེ་བོད་དོན་སྐོར་ལ་དེ་སི་འདྲ་བོ་སྐད་ཆ་བཤད་ཕྱིན་དེ་ནི་མི་མང་ཧ་གོ་ར། དེ། ཁོ་མོའི་མ་འོངས་དམིགས་ཡུལ་གཙོ་བོ་ཞིག་ནི་ ཁོ་མོས་བཟོ་བཀོད་བྱས་པའི་གྱོན་ཆས་རྒྱ་གར་ནང་གྲགས་ཆེ་བའི་ལེག་མི་ཨིན་ཌི་ཡ་ཕེ་ཤན་གྱོན་ཆས་དཔེ་གསར་གྱི་དུས་སྟོན་སྐབས་འགྲེམས་སྤེལ་གནང་རྒྱུ་དང་། རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་ལོན་སྦུག་ཁུལ་དུའང་བོད་ཀྱི་རིག་གཞུང་གྱོན་ཆས་བཟོ་ཚོང་ཁང་ཞིག་འཛུགས་ཡག་དེ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།